ཨ་རིའི་རླུང་འཕྲིན་ཁང་གི་བོད་མིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་དང་བལ་ཡུལ་ནང་གི་བོད་ཀྱི་བུད་མེད་ཀྱི་གནས་བབ་ཞེས་པའི་སྙན་ཐོ་འདོན་སྤེལ་བྱས་པའི་ནང་ལ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་བཙན་གཡེམ་དང་འབྲེལ་བའི་རྩུབ་སྤྱོད་ཀྱི་བྱ་སྤྱོད་དེ་འདྲའི་མང་པོ་ཅིག་ཡོད་པ་གསལ་ཡོད་རེད། དེ་ག་ནང་བཞིན་སློབ་གྲྭ་ཁག་གི་བུད་མེད་སློབ་ཕྲུག་ཚོའི་ཁྲོད་ལ་ཡང་དཀའ་ངལ་འདི་འཕྲད་མཁན་གང་འཚམ་མང་པོ་ཡོད་པ་གསལ་འདུག་ད་གཟའ་འཁོར་འདིའི་ལས་རིམ་ནང་ལ་གོང་ཞུས་སྙན་ཐོ་འདིའི་ཐོག་ལ་ཞིབ་འཇུག་བྱེད་མཁན་གྲས་དང་། ད་ཆ་གྲོགས་མོ་ཚོགས་པའི་འགན་འཛིན་ཡིན་པ་བསྟན་འཛིན་སྐལ་བཟང་ལགས་དང་། ཨ་མི་རི་ཀའི་མི་ནི་སོ་ཊའི་ནང་ལ་མིའི་སེམས་ཁམས་འཕྲོད་བསྟེན་བཅོས་ཐབས་དང་སློབ་སྟོན་གནང་མཁན་ཀུན་དགའ་ནོར་འཛོམས་ལགས་གཉིས་མཉམ་དུ་Sexual Abuse འམ་བཙན་གཡེམ་དང་འབྲེལ་བའི་ད་ཚུལ་མིན་རྩུབ་སྤྱོད་ཞེས་པ་དེ་བྱ་སྤྱོད་ག་འདྲ་ཞིག་ལ་གོ་དགོས་པ་དང་། ཨ་ནི་ལོ་ཆུང་ཚོ་ལ་ཚུལ་མིན་གྱི་རྩུབ་སྤྱོད་བྱས་པ་ཡིན་ན་མཇུག་འབྲས་ག་འདྲ་ཞིག་ཡོང་སྲིད་པ། ཨ་ནི་དེ་ག་ནང་བཞིན་ད་བོད་པའི་སྤྱི་ཚོགས་ཁྲོད་ལ་དཀའ་ངལ་དེ་རྒྱ་ཁྱབ་ཆེ་ཆུང་ག་འདྲ་ཡོད་པ་སོགས་ཀྱི་ཐད་ལ་གླེང་མོལ་ཞུ་གི་ཡིན། བསྟན་འཛིན་སྐལ་བཟང་ལགས་དང་ཀུན་དགའ་ནོར་འཛོམས་ལགས་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ངས་བཀའ་འདྲི་ཞུ་ཡས་དེ་བསྟན་འཛིན་སྐལ་བཟང་ལགས་ནས་འགོ་བཙུགས་ཀྱི། བསྟན་འཛིན་སྐལ་བཟང་ལགས། ད་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱིས་ཅིག་བཙན་བྱོལ་ནང་གི་བུད་མེད་ཀྱི་གནས་བབ་ཐད་ལ་སྙན་ཐོ་ཞིག་བཏོན་ཡོད་རེད། དེ་ག་ནང་བཞིན་གྲོགས་མོ་ཚོགས་པའི་གི་སྙན་ཐོ་ཞིག་བཏོན་ཡོད་རེད། ད་སྙན་ཐོ་འདི་གཉིས་ནང་ལ་Sexual Abuse འམ་ཚུལ་མིན་གྱི་རྩུབ་སྤྱོད་དང་འབྲེལ་བའི་གནད་དོན་ཐད་ལ་ག་རེ་འཁོད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚན་པ་ལས་ར། ཁོ་རང་ཚོས་ཀྱི་ཨ་ནི་སྙན་ཐོ་འདི་ད་ཞིབ་འཇུག་འདི་2016གི་ལོ་ལ་ཡ་གནང་ཡོད་རེད། ཨ་ནི་སྙན་ཐོ་འདི་ཁ་སང་ཉེ་ཆར་ཐོན་ཚར་རེད། ཨ་ནི་ད་ལྟ་གྲོགས་མོ་ཚོགས་པ་ད་ང་རང་ཚོ་གི་ཚོགས་པ་གི་ཨ་ནི་ཁ་སང་ང་ཚོ་གི་ཞིབ་འཇུག་བྱེད་རྒྱུ་འདི་ཨ་ནི་ད་ལྟ་ད་སྟོན་ཡས་ཀྱི་ད་གྲ་སྒྲིག་འདྲ་ཞིག་བྱེད་བསྡད་ཡོད་ང་ཚོ། ད་འདིའི་ནང་ལོགས་ལ་ཡ་གཉིས་ཀ་གི་ནང་ལོགས་ད་ང་ཚོ་གསལ་པོ་གསལ་རྐྱང་ག་རེ་ཞིག་ཐེབས་འདུག་ལབ་ན། བཙན་གཡེམ་དང་འབྲེལ་བའི་ཨ་ནི་ད་ང་ཚོ་ཡིན་ན་violence ལབ་ཀྱི་ར། གནོད་འཚེ། Sexual violence ཟེར་བ་བཙན་གཡེམ་དང་འབྲེལ་བའི་ཨ་ནི་གནོད་འཚེ་ཨ་ནི་བྱུང་བཞིན་པ་རེད་ཤག་ཨ་ནི་བྱུང་བས་མ་ཚད་ད་ང་ཚོ་གྲངས་ཀ་འདི་ད་ཆུང་ཆུང་མ་རེད་ཤག་ལབ་ནས་ཨ་ནི་གསལ་པོ་དཔེ་འཁོད་བསྡད་ཤག་ད་ད་ལྟ་གྲོགས་མོ་གི་ཉམས་ཞིབ་བྱེད་རྒྱུ་གི་ནང་ལོགས་ལ་ཡ་ད་ང་ཚོ་གི་ག་ལབ་རེད། Findings ལབ་ར། Report གི་findings ག་རེ་རེད་ཤག་ལབ་ན་ཨ་ནི་ད་ང་ཚོའི་གི་ཞིབ་འཇུག་འདི་ད་སློབ་གྲྭ་ལྔ་ལ་བྱས་ཡོད་རེད། ད་ལྟ་ཨ་རུ་ན་ཅལ་ལ་ཡོད་བསྡད་པའི་ང་ཚོ་གི་བོད་པའི་གཞིས་ཆགས་ཁག་གསུམ་ནང་ལོགས་ལ་ཡ་ཨ་ནི་སློབ་གྲྭ་གསུམ་བྱས། སློབ་གྲྭ་གསུམ་མ་རེད་གོ། ད་སློབ་གྲྭ་གཉིས་ཀྱི་ནང་ལོགས་ལ་ཡ་ཨ་རུ་ན་ཅལ་བྱས། ཨ་ནི་གཞན་པ་ཨ་ནི་ཀ་ལོན་སྦུག་རྡོ་རྗེ་གླིང་ཨ་ནི་སོ་ན་ད་གཡས་གཡོན་དེ་ལ་ཡ་ཨ་ནི་སློབ་གྲྭ་གསུམ་ཡོད་རེད། ཨ་ནི་དེ་ཚོ་སློབ་གྲྭ་ལྔ་གི་ནང་ལོགས་ལ་ཡ་སྤུ་གུ་400ཙམ་ཅིག་ལ་ང་ཚོ་གི་ཨ་ནི་ད་དྲི་བ་དྲིས་ལན་བྱས་བྱས་ནས་ཨ་ནི་སྤུ་གུ་151ལ་ཡ་ཨ་ནི་བཙན་གཡེམ་དང་འབྲེལ་བའི་ཨ་ནི་གནོད་འཚེ་གི་གནས་ཚུལ་སོ་སོ་རང་ལ་ཡ་བྱུང་མྱོང་ཡོད་ལབ་མཁན་དེ་འདྲ་འདུག་ར། ད་འདི་ལབ་དུས་ཙམ་པ་ལ་ཡ་approximately ད་ཧ་ལམ་ད་40%མ་ཡིན་ཙམ་ཅིག་ཨ་ནི་སྤུ་གུ་དེ་ཚོ་ལ་ཡ་གནོད་འཚེ་བྱུང་མྱོང་ཡོད་ལབ་ནས་ལབ་བསྡད་འདུག་ཨ་ནི་བརྒྱ་ཆ་ད་དུང་ཕྱེད་ཀ་ཅིག་གིས་ཨ་ནི་ག་ལབ་འདུག་ལབ་ན་ད། འདིའི་སྐོར་ལ་ཡང་ང་སྐད་ཆ་བཤད་འདོད་མེད་ལབ་ནས་ལབ་འདུག་ར། ད་སྐད་ཆ་བཤད་འདོད་མེད་ལབ་དུས་ཙམ་པ་ལ་ཡ། ཕལ་ཆེར་ད་བྱུང་བའི་ཨ་ནི་གནས་སྟངས་འདྲ་ཞིག་རེད་ལབ་ནས་ང་ཚོ་གིས་སྤྱིར་བཏང་བརྩིས་བསྡད་ཀྱི་ཡོད་རེད། ཀུན་དགའ་ནོར་འཛོམས་ལགས་ལ་བཀའ་འདྲི་ཞུ་ཡས་དེ། ད་Sexual Abuse འམ་ཚུལ་མིན་གྱི་རྩུབ་སྤྱོད་ཟེར་བ་ཡིན་ན་བྱ་སྤྱོད་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་པས། ད་བྱ་སྤྱོད་ག་འདྲ་ཞིག་ཚུལ་མིན་གྱི་རྩུབ་སྤྱོད་ཆགས་ཀྱི་རེད་པས། རེད། ད་ང་ཚོས་ད་Sexual Abuse ལབ་ན་ད་ང་རང་ཚོའི་བོད་པ་སྤྱི་ཚོགས་ནང་ལ་ད་བསམ་བློ་བཏང་སྟངས་དེ། ད་rape བྱས་ན་ཨ་ནི་གཞི་ནས་Sexual Abuse དེ་མི་ཁ་ཤས་ཀྱི་བསམ་བློ་འཁོར་སྲིད་ཀྱི་ར། ད་movie ནང་ལ་ལྟ་ནས་སོ་སོ་TV ནང་ལ་ལྟ་ནས་ད་rape ལབ་ན་ཨ་ནི་གཞི་ནས་Sexual Abuse ཡིན་པ་འདྲ། བཙན་གཡེམ་མོ། ག་རེ་ཨ་འདྲའི་བསམ་བློ་འཁོར་སྲིད་ཀྱི་ར། ཡིན་ནའི་ད་Sexual Abuse, Sexual Harassment དེ་ག་འདྲ་འདྲ་མི་འདྲ་ཡོད་ར། ད་གལ་སྲིད་སོ་སོ་འདོད་པ་མེད་ནས་མི་གཅིག་གིས་ཁྱེད་རང་ལ་མིག་ལྟ་ནས་ཁྱེད་རང་ལ་ཚིག་ཅིག་བེད་སྤྱོད་བཏང་ནས་ཁྱེད་རང་ལ་སྤྱོད་པ་ཅིག་དེ་ཅིག་བྱེད་སྟངས་འདྲ་བོ་ཅིག་སོ་སོ་འདོད་པ་མེད་ནས་སོ་སོ་གཟུགས་པོ་དང་ཨ་འདྲའི་ལག་པ་འཆང་ཡང་མིན་ན་སྐད་ཆ་ཅིག་ལབ་ནས་སྒྲུང་རྫུན་མ་ཨ་འདྲའི་ཁྱབ་བསྒྲགས་འདྲ་བོ་ཅིག་ད་Facebook དང་WeChat ཡོད་ར། ད་རེས་ང་ཚོ་ལ་ཨ་འདྲའི་དེ་ཚོ་ལ་ཡི་Sexual Harassment དང་Sexual Abuse ཡོད་རེད་ལབ་ཡིན། ཡིན་གཅིག་མིན་གཅིག་rape ཡིན་ནའི་Sexual Abuse གཅིག་པོ་ལབ་ཀྱི་ཡོད་མ་རེད། or Sexual Assault ལབ་ཀྱི་ཡོད་མ་རེད། དེ་ཚོ་ལ་ཡི་སོ་སོ་འདོད་པ་མེད་ནས་མི་གིས་ཨ་འདྲའི་སོ་སོ་གཟུགས་པོ་ལ་ཨ་འདྲའི་བྱེད་ཀྱི་ཡོད་ན། Sexual harassment, sexual abuse ལབ་ཀྱི་ཡོད་རེད་འདི་ལ། བསྟན་འཛིན་སྐལ་བཟང་ལགས། ད་རྣམ་པ་ཚོ་གིས་ཞིབ་འཇུག་བྱས་པའི་གི་བརྒྱུད་རིམ་ནང་ལ། ད་བོད་པའི་སློབ་གྲྭའི་ནང་ལ་ད་ཚུལ་མིན་གྱི་བྱ་སྤྱོད་སྤྱོད་ཚུལ་བྱེད་མཁན་དང་གང་ལྟར་གནད་དོན་འདི་འདྲའི་གང་འཚམ་མང་པོ་ཡོད་པ་ཞིག་ཁྱོད་རང་གིས་གསུངས་རེད། ད་ཚུལ་མིན་གྱི་གནད་དོན་མང་ཆེ་བ་ག་འདྲའི་རིགས་ཡོང་གི་ཡོད་རེད། Sexual violence ལབ་ན་ཊརམ་གཅིག་ད་ང་ཚོ་གི་ཐ་སྙད་གཏན་འབེབས་བྱེད་རྒྱུ་གཅིག་རེད་བ་ལ། འདི་ཡིན་དུས་ཙམ་པ་ལ་ཡ་བོད་སྐད་ཐོག་ལ་ཡ་ང་ཚོ་གི་ད་འདི་མགོ་ཚོས་ཡས་ཀྱི་ཐབས་ཤེས་བཏང་བ་ར་བྱས་ན། ཨ་ནི་བོད་སྐད་ཐོག་ལ་ཡ་ང་ཚོ་གི་ཐ་སྙད་ག་རེ་ཆགས་ཀྱི་འདུག་ལབ་ནས་ཅིག་ལྟ་བ་ར་བྱས་ན། ད་བཙན་གཡེམ་དང་འབྲེལ་བའི་ཨ་ནི་འཚེ་བ་ཡང་ན་གནོད་འཚེ་ཅིག་ལབ་ན་འགྲིག་གི་ཞུ་རེད། འགྲིག་གི་འདུག་ར་ལ། ཨ་ནི་ད་འདི་ད་ཅི་ཀུན་དགའ་ནོར་འཛོམས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་བཙན་གཡེམ་དང་འབྲེལ་བའི་ཨ་ནི་གནོད་འཚེ་གི་འོག་ལ་ཡ་ཨ་ནི་ང་ཚོ་གི་ད་ molestation ལབ་ནས་ལག་པ་འདྲ་མི་འདྲ་འཆང་ཡ་དང་། ཨ་ནི་ sexual comments ལབ་ར། བརྙས་བཙལ་ཡ་ལབ་དེ་འདྲས། ད་སྤུ་གུ་ཆུང་ཆུང་དེ་ཚོ་གིས་ད་ཁ་ནས་འདྲས་ད་བརྙས་བཙལ་མཁན་དེ་འདྲས་ཡོད་རེད་ལབ་ནས་སྐད་ཆ་མང་པོ་བཤད་བསྡད་ཀྱི་འདུག་ར། ཡིན་ནའི་ད་དེ་ཚོ་རྒན་པ་ཡིན་ནའི་རེད། ཆུང་བ་གི་ཡིན་ནའི་རེད། ད་གནས་ཚུལ་ཆེན་པོ་འདྲ་བོ་མ་བརྩི་དུས་ཙམ་པ་ལ་ཡ་ང་ཚོ་གི་འགྲེལ་བཤད་རྒྱག་དུས་ཨ་ནི་གཞི་ནས་ཁོང་ཚོ་གིས་ད་དེ་འདྲས་དེ་འདྲས་དེ་འདྲས་བྱུང་སོང་ལབ་ནས་ལབ་ཀྱི་འདུག་ར། འདིའི་ནང་ལོགས་ལ་ཡ་སྤུ་གུ་ད་ད་ལྟ་ཧ་ལམ་40%་འདྲ་བོ་ཅིག་ཨ་ནི་ག་ལབ་ཀྱི་རེད། རེབ་དང་དེ་འདྲའི་ད་གནས་ཚུལ་ཛ་དྲག་པོ་དེ་འདྲའི་ཁོང་ཚོ་ལ་ད་འཕྲད་མྱོང་རྒྱུ་དེ་འདྲ་འདུག་ཡིན་ནའི་ཕལ་ཆེ་བ་ཅིག་ག་རེ་རེད་ཤག་ལབ་ན། Sexual violence ག་ཅིག་ཕོརམ་ཨ་ནི་ལག་པ་འདྲ་མི་འདྲ་འཆང་བསྡད་ལབ་དེ་འདྲ་དང་། ཨ་ནི་སྐད་ཆ་འདྲ་མི་འདྲ་ལབ་བསྡད་དང་། ཨ་ནི་ག་ལབ་ཀྱི་རེད། དེད་བཤད་བཏང་ཡ། ཨ་ནི་ལམ་ཁ་ལ་འགྲོ་དུས་ཙམ་པ་བརྙས་བཙལ་ཡ་ལབ་དེ་འདྲ་དང་། ཨ་ནི་དེ་ཚོ་བྱུང་བསྡད་ཤག་ར་ལ། ཨ་ནི་ང་ཚོ་གི་སྤྱིར་བཏང་ནས་ད་སྤྱི་ཚོགས་ནང་ལོགས་ནས་ང་ཚོ་གི་བསམ་བློ་བཏང་སྟངས་ཅིག་ལ་ལྟ་བ་ར་བྱས་ན། Sexual violence ལབ་ན་ཨོ་ད་རེབ་ད་བྱུང་མི་འདུག་ཨ་ལབ་ཡ་ག་ཅིག་སྐད་ཆ་དེ་འདྲ་ཡོད་རེད། ཨ་ནི་ཨོ་ད་ལག་པ་གཅིག་པུ་ལག་པ་ཏིས་ཏིས་འཆང་ན་ཧོང་རེད། བདེ་བོ་མེད་རྒྱུ་ད་ཆགས་སྲིད་རེད། ཡིན་ནའི་ད་དེ་ཚོ་ད་ཆུང་ཆུང་བ་ར་བུ་མོ་ཚང་མ་ལ་ཡང་ད་ཉམས་མྱོང་དེ་འདྲ་ཞིག་བྱུང་བསྡད་ཡོད་རེད་ལབ་ནི་ཏིས་ཅིག་ད་ང་ཚོ་དེ་འདྲའི་སྐད་ཆ་བཤད་བསྡད་རྒྱུ་དེ་ཨ་ནི་ཏིས་ཅིག་ང་ཚོ་གིས་ད་ཆོས་མེད་ན་བསམ་ཡ་འདྲ་ཞིག་འདུག་ར་ལ། ད་Sexual violence ལགས་ད་གོང་ལ་ཁྱོད་རང་གིས་འདི་ཅིག་གསུངས་རེད། ད་ལྟ་རྣམ་པ་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཞིབ་འཇུག་བྱེད་ག་ཕེབས་པའི་སྐབས་སུ་བཙན་གཡེམ་བྱས་པ་གང་ལྟར་རེབ་བྱས་པའི་གནད་དོན་འདི་འདྲའི་ཡ་དོ་སྣང་བྱུང་སོང་གསུངས་རེད། ད་དངོས་སུ་བུད་མེད་ལ་བཙན་གཡེམ་བྱས་པའི་གི་དོན་རྐྱེན་དང་གནད་དོན་འདི་འདྲའི་རྣམ་པ་ཚོ་ལ་དོ་སྣང་མང་རེ་འགྲོ་ཅིག་བྱུང་སོང་། སློབ་གྲྭ་ཁག་གི་ནང་ལ་ཕེབས་པའི་སྐབས་སུ། ད་འདི་དངོས་གནས་གནས་ཚུལ་དེ་འདྲ་འགྲོ་བཞིན་པ་རེད་ཅེ་ན། ང་ཚོ་གི་ཊོ་མེ་ཊིག་ཡོད་རེད་ལབ་ར། ཊོ་མེ་ཊིག་ལབ་དུས་ཙམ་པ་ད་ལའིཀ་བོད་སྐད་དུ་ཞུ་བ་རེད་ཅེ་ན་སེམས་གཅོང་བཟོ་ཡས་ཀྱི་ད་གནས་ཚུལ་དེ་འདྲའི་མང་པོ་ཞེ་པོ་ཅིག་ད་ག་ལབ་རེད་བྱུང་ཡོད་རེད། བྱས་ནས་ད་སྤུ་གུ་དེ་ཚོ་ཐོན་མ་ཐུབ་ཡས་དེ་འདྲའི་སྐད་ཆ་རང་རེད་ཤག་དེ་ལས་ལྷག་པ་ཅིག་ལ་ང་ཚོ་གི་བསམ་བློ་བཏང་སྟངས་ཁོ་རང་ལ་ཡ་ག་འདྲས་ཤིག་འགྱུར་བ་བཏང་དགོས་འདུག་དེ་ཚོ་ཐོག་ལ་ཡ་ང་ཚོ་གི་འགོ་ཚུགས་སྟངས་དེ་ག་འདྲས་ཤིག་འགྱུར་བ་བཏང་དགོས་འདུག་ལབ་རེད་ཅེ་ན། རེབ་ཆགས་ཆགས་བར་དུ་ང་ཚོ་གི་སྒུག་བསྡད་ཡིན་པས་ལབ་ཞུ་ར། རེབ་ཆགས་ན་མ་གཞི་ཨ་ནི་ད་འདི་ལ་ཛ་དྲག་པོ་བརྩི་དགོས་མ་རེད་པས་ལབ། འདི་གལ་ཆེ་ཡ་རེད་འདུག་བསམ་གི་འདུག་ལགས། རེད། ད་ཀུན་དགའ་ནོར་འཛོམས་ལགས་ངས་བཀའ་འདྲི་ཞུ་ཡས་གལ་ཆེ་ཤོས་གཅིག་དེ་འདི་ཡིན། ད་ལོ་ཆུང་བུད་མེད་ཚོ་ལ་ད་བཙན་གཡེམ་དང་འབྲེལ་བའི་གི་རྩུབ་སྤྱོད་བྱས་པ་ཡིན་ན། ཁོང་ཚོ་ལ་མཇུག་འབྲས་དང་ཤུགས་རྐྱེན་ག་རེ་ཡོང་སྲིད་པ་རེད། སྐལ་བཟང་ལགས་གསུངས་པ་འདྲ་བོ་ར། ད་ཆུང་ཆུང་ནས་ང་ཚོ་ད་ཕ་མ་གིས་འདི་ལབ་དགོས་ར། ད་ཕྱི་རྒྱལ་ལ་ཡིན་ན་stranger danger ར། མི་ངོ་མ་ཤེས་མཁན་རྩ་ལ་མ་འགྲོ། མི་ངོ་ཤེས་མཁན་ཡིན་ན་མིག་ཡག་པོ་བྱས་ནས་ལྟ། དགོང་དག་ནག་ཁུང་ལ་འདྲ་མ་འགྲོ། ཨ་འདྲ་ང་ཚོ་ད་གོ་བདེ་བོ་ར། ཡིན་ནའི་ད་སོ་སོ་ཡིད་ཆེས་ཡོད་མཁན་དང་སོ་སོ་འབྲེལ་བ་ཡག་པོ་ཡོད་མཁན་མི་དེ་ཚོ་མཉམ་དུ་སོ་སོ་ག་འདྲའི་ད་ག་འདྲའི་གཟབ་གཟབ་བྱེད་དགོས་རེད། འོན་ཏེ་ང་ཚོ་ཕ་མ་གིས་ཨ་འདྲའི་བསམ་བློ་ཁོ་ར་འཁོར་གྱི་ཡོད་མ་རེད། ཨ་ནི་སྤུ་གུ་ལ་བསམ་བློ་འཁོར་གྱི་ཡོད་མ་རེད། ཨ་ནི་འོན་ཏེ་ཆེད་དུ་ད་ཨ་རིའི་ཞིབ་འཇུག་ནང་ལ་བརྒྱ་ཆ་མང་ཆེ་མི་ངོ་མ་ཤེས་མཁན་འདྲ་གིས་གནོད་སྐྱེལ་གྱི་ཡོད་མ་རེད། ད་sexual abuse ཡིན་ན་rape ཡིན་ན་sexual assault ཡིན་ན་མང་ཆེ་སོ་སོ་འབྲེལ་བ་ཡོད་མཁན་མི་ཡིད་ཆེས་ཡོད་མཁན་ཅིག་གིས་བྱེད་ཀྱི་ཡོད་རེད། ད་སོ་སོ་ནང་མི་ནང་ལ་ཡིན་ནའི་སོ་སོ་སློབ་གྲྭ་ལ་རྒན་ལགས་འདྲ་བོ་ཅིག་ཡིན་ནའི་རོགས་གྲོགས་པོ་འདྲ་བོ་ཅིག་ཡིན་ནའི་ཨ་ནི་ད་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལ་གནས་ཚུལ་འདི་མང་པོ་ཆགས། ད་དགོན་པ་ལ་ཡིན་ནའི་སོ་སོ་རིན་པོ་ཆེ་ཡིན་ནའི་སྐུ་ཞབས་ཡིན་ནའི་སོ་སོ་ཡིད་ཆེས་ཡོད་མཁན་མི་ཅིག་ར། ནང་མི་སྤུན་ཀྱག་གིས་བྱས་པ། ནང་མི་སྤུན་ཀྱག་གིས་ཡང་རྩུབ་སྤྱོད་བྱས་པའི་གི་གནད་དོན་འདི་འདྲའི་མང་པོ་ཐོན་ཡོང་གི་འདུག་ཨ། རེད་རེད། ཨ་ནི་ད་འོན་ཏེ་ད་སྤུ་གུ་ཡིན་ན་སྙིང་རྗེ། ད་བསམ་བློ་འདི་གང་བྱུང་མང་བྱུང་སླེབས་ར། ཨོ་འདི་མི་འདི་ང་ཡིད་ཆེས་ཡོད་མཁན་ཅིག་རེད། ང་རང་འབྲེལ་བ་ཡོད། ང་རང་མི་འདི་ལ་བརྩེ་བ་ཡོད། ཡིན་ནའི་ཨ་ནི་ཧ་འདོད་མི་འདི་གིས་ང་ལ་ཨ་འདྲ་བྱེད་ན་འདི་ད་ཨ་འདྲ་སྐད་ཆ་གནས་ཚུལ་ཆེན་པོ་ཅིག་ཡིན་ས་མ་རེད། ཁ་ཅིག་ན་ད་ཁོ་རང་ང་ལ་བརྩེ་བ་ཡོད་རེད། ཁོ་རང་ང་ལ་སྡུག་ཅག་བྱེད་སྲིད་ཀྱི་མ་རེད་མ་ད། ཨ་ནི་འདི་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་སྤུ་གུ་གལ་སྲིད་ཁུ་སིམ་མེར་འདྲ་བོ་ཅིག་ཡོད་ན་ཉམ་ཆུང་ཆུང་ཨ་ནི་མི་ཆེན་པོ་གིས་ག་རེ་བྱེད་ལབ་ན་ཧོང་ཧོང་ལབ་བྱེད་བསྡད་ན་ཨ་ནི་སྤུ་གུ་ཡག་ག་ཟིག་ར་སྤྱོད་པ། གལ་སྲིད་ཕར་ཅིག་ཁ་ལན་འདྲ་བོ་ལོག་ཨ་འདྲ་ཨ་འདྲ་མ་བྱེད་དང་ང་ལ་ཁ་ཅིག་ནས་ང་མི་ལ་ལབ་ཡིན་ལབ་ན་སྤུ་གུ་ཏོག་ཙམ་སྡུག་ཅག་འདྲ་བོ་བརྩི་སྲིད་ར། སྤུ་གུ་གིས་ཁོ་རང་བསམ་བློ་བཏང་དང་ཨ་ནི་འོན་ཏེ་གིས་སོ་སོ་དཀའ་ དཀའ་ངལ་འདི་ལབ་མ་ཐུབ་ར། ཨ་ནི་སོ་སོ་ཧ་འདོད་སེམས་ཁྲལ་ག་རེ་ཡོད་ལབ་ན། ངས་གཅིག་ལབ་ན་ངའི་ནང་མི་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། མི་གིས་ངའི་ནང་མི་ལ་གཅིག་ལབ་ཀྱི་རེད། ཨ་ནི་ངས་གཅིག་ལབ་ན་མི་གིས་ང་ལ་ཡིད་ཆེས་ཀྱི་མ་རེད། ག་ཅི་ལབ་ད་མི་དེ་ཡག་པོ་ཡོད་རེད། མི་དེ་ཁོ་རང་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད། ང་ཚོ་འབྲེལ་བ་ཡག་པོ་ཡོད། ད་ཡིད་མ་ཆེས་ནས་མང་ཆེ་སོ་སོ་གི་དཀའ་ངལ་དེ་སྒྲུང་དེ་བཤད་ཀྱི་ཡོད་མ་རེད། ཨ་ནི་ད་མི་གིས་ག་རེ་ལབ་ཀྱི་རེད། འདི་ག་ལ་སོ་སོ་སེམས་ཁྲལ་ཡོད་རེད། ད་ཁོ་རང་གིས་ངས་གཅིག་ལབ་ན་ཁོ་རང་གིས་ང་ལ་ད་གཟུགས་པོ་ལ་གནོད་སྐྱེལ་སྲིད་ར། སོ་སོ་རྡུང་ག་ཡོང་ན་ཡང་ན་བསད་ཀྱི་ཨ་འདྲ་ད་ག་འདྲ་ལབ། ཐི་རེ་ཊི་ལབ་ར། ཨ་འདྲ་སླེབས་སྲིད་ཀྱི་རེད། ཨ་ནི་འདི་ག་ལ་སོ་སོ་ཨ་འདྲ་ད་བསམ་བློ་ཉི་མ་རྟག་པར་བསམ་བློ་ཨ་འདྲ་སོ་སོ་སེམས་ཁྲལ་འདྲ་བོ་དེ་འཁྱེར་བསྡད་ན་སྙིང་རྗེ་དགོང་དག་གཉིད་ཁུག་མ་ཐུབ། སོ་སོ་སློབ་གྲྭ་འགྲོ་ཉན་མ་ཐུབ་ར། སློབ་གྲྭ་འགྲོ་ཉན་མ་ཐུབ། ཨ་ནི་ནང་ཕྱི་ལོགས་འགྲོ་ཉན་མ་ཐུབ། སོ་སོ་ཞེད་སྣང་དེ་གིས་མི་དེ་གིས་ང་ལ་ཨ་འདྲ་གནོད་སྐྱེལ་སྲིད་ཀྱི་རེད། ཡང་མིན་ན་མི་ཨ་འདྲ་འདྲ་བོ་ཅིག་གིས་མི་གཞན་པ་ཅིག་ང་ལ་གནོད་སྐྱེལ་ན་ང་ག་འདྲ་བྱེད་དགོས་རེད། སོ་སོ་ཞེད་སྣང་དེ་གིས་ད་འབྲེལ་བ་ལ་གཉིད་ཁུག་མ་ཐུབ། སོ་སོ་སེམས་སྐྱོ། ཁྱད་པར་སློབ་སྦྱོང་ལ་ཁྱད་པར་འགྲོ། ཨ་ནི་མི་སོ་སོ་ནང་མི་མཉམ་ལ་འབྲེལ་བ་བྱེད་མ་ཐུབ། གྲོགས་པོ་གྲོགས་མོ་མཉམ་དུ་འབྲེལ་བ་བྱེད་མ་ཐུབ། ད་དཀའ་ངལ་དེ་ཆུང་ངུ་ཆགས་འགྲོ་གི་རེད། རེད། བསྟན་འཛིན་སྐལ་བཟང་ལགས། ད་ཁྱོད་རང་གིས་འདིའི་ཐད་ལ་ཅིག་དགོངས་ཚུལ་ཅིག་གསུངས་དང་། གང་ལྟར་ལོ་ཆུང་བུད་མེད་ཚོ་ལ་བཙན་གཡེམ་དང་འབྲེལ་བའི་རྩུབ་སྤྱོད་བྱས་པ་ཡིན་ན་སྐྱོན་དང་ཉེས་པ་ག་རེ་ཡོང་སྲིད་པ་རེད། ཤུགས་རྐྱེན་ག་རེ་ཡོང་སྲིད་པ་རེད། དང་པོ་ཉིད་ལ་ཡ་ད་སྐུ་ངོ་ནོར་འཛོམས་ལགས་ཀྱིས་གསུང་རྒྱུ་ནང་བཞིན་ད་མང་ཆེ་བ་ཅིག་ཨ་ནི་ད་བཙན་གཡེམ་དང་འབྲེལ་བའི་ད་གནོད་འཚེ་བྱུང་མཁན་ད་བྱུང་དུས་ཙམ་པ་ལ་ཡ་གནོད་འཚེ་བྱེད་མཁན་སུ་རེད་ཤག་ལབ་ན་ལྟ་དུས་ཙམ་པ་ལ་ཡ་ང་ཚོས་ཀྱིས་ད་55%ལས་ལྷག་ཙམ་ཅིག་ཨ་ནི་ད་ག་ལེ་རེད། སོ་སོ་གི་ད་ངོ་ཤེས་པ་དང་ཨ་ནི་ནང་མི་གཡས་གཡོན་ལ་ད་ག་ལེ་རེད། སོ་སོ་གི་གྲོང་པ་དེ་འདྲ་དང་ཨ་ནི་ནང་མི་གི་ངོ་ཤེས་པ་དེ་འདྲ་དང་ཨ་ནི་དགེ་རྒན་དང་སོ་སོ་གི་ཨ་ནི་ད་སྤུན་ཀྱག་རྒན་པ་དང་དེ་འདྲའི་འབྲེལ་བ་མང་པོ་ཅིག་ད་ཐོན་སླེབས་ཀྱི་འདུག་ར་ལ། ཨ་ནི་འདི་ཡིན་དུས་ཙམ་པ་ད་ཨི་ཕེག་ཊི་འདི་དང་པོ་ཉིད་ལ་ང་ཚོ་གི་ད་སེམས་ཁམས་རང་གི་ལ་ད་སྤུ་གུ་གི་འཚར་ལོངས་བྱེད་སྟངས་དང་ཨ་ནི་སེམས་ཁམས་རང་གི་སྒང་ལ་ཡ་ཨ་ནི་ད་གནོད་སྐྱོན་ཤུགས་ཆེན་པོ་ཅིག་ཐེབས་འགྲོ་དུས་ཙམ་པ་ལ་ཡ་ད་མི་འདི་གི་གཡས་གཡོན་ལ་ཡ་སུ་འདུག་ལབ་ཞུ་ར། ད་སོ་སོ་གི་ནང་མི་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། དགའ་བོ་ཉེ་བོ་དེ་ཚོ་ལ་ཤུགས་རྐྱེན་ཅིག་ཐེབས་བསྡད་པ་དང་ཨ་ནི་འདི་གི་སྒང་ལ་ཡ་འགྲོ་བ་རེད་བྱས་ན་ཨ་ནི་སྤྱི་ཚོགས་གང་ཟག་ཅིག་གི་ཨ་ནི་ང་ཚོ་གི་གནས་སྟངས་འདི་ལ་ཨ་ནི་ཤུགས་རྐྱེན་ཅིག་ཐེབས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། ད་དེ་ནས་ཅིག་སྐུ་ངོ་ནོར་འཛོམས་ལགས། ད་ཅིག་དཀའ་ངལ་འདི་སེལ་ཐབས་དང་སྔོན་འགོག་གི་ཐབས་ལམ་འདི་འདྲས་ག་རེ་ཡོད་རེད་པས། ད་གང་ལྟར་རྩུབ་སྤྱོད་དང་འབྲེལ་བའི་ཚུལ་མིན་གྱི་བྱ་སྤྱོད་རིགས་མེད་པ་ག་འདྲ་བྱས་ནས་བཟོ་ཐུབ་ཀྱི་རེད་པས། བཟོ་དགོས་ཀྱི་རེད་པས། རེད། ད་ང་ཚོ་སྤུ་གུ་སྐོར་སྒང་ལ་སྐད་ཆ་བཤད་ན་ད་སྐལ་བཟང་ལགས་སློབ་ཕྲུག་དེ་ཚོ་སྐོར་སྒང་སྐད་ཤོད་ར། ད་སྤུ་གུ་ཆུང་ཆུང་ནས་སོ་སོ་ཕ་མ་གིས་སློབ་སྦྱོང་སྤྲད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལ་སོ་སོ་གཟུགས་པོ་སྐོར་སྒང་ལ་ཅིག་སྐད་ཆ་འདྲ་བོ་ཅིག་བཤད་ན་ངོ་ཚ་འདྲ་བོ་ཅིག་ར། བུ་མོ་ཡིན་ན་ཨེ་སི་པེ་ཤ་ལི་ད་ཨོ་ང་ཨ་འདྲའི་སྐད་ཆ་ལབ་ཐུབ་ལབ་ཡ་ཡོད་མ་རེད། ཡག་པོ་ཡོད་མ་རེད། ད་ངོ་ཚ་དེ་གིས་སོ་སོ་ཅིག་དྲི་བ་འདྲ་བོ་ཅིག་ཡོད་ན་ཀུ་རི་ཡོ་སི་ཊི་འདྲ་བོ་ལབ་ར་སྤུ་གུ་ལ་ཅིག་ལབ་མ་ཐུབ་ར། ད་འོན་ཅི་ནི་ཕ་མ་གིས་སོ་སོ་སྤུ་གུ་ལ་ད་སོ་སོ་སྤུན་ཀྱག་ཡིན་ནའི་སུ་ཡིན་ནའི་སོ་སོ་གཟུགས་པོ་ལ་འདོད་པ་མེད་ནའི་མི་གིས་ལག་པ་འཆང་ན་འོ་འདི་ཡག་པོ་མ་རེད། ང་ལམ་སང་ང་ལ་ལབ་ག་ཤོག་ཨ་འདི་སོ་སོ་དང་པོ་ནས་སྐད་ཆ་ཨ་འདི་བཤད་ན་ཨ་ནི་སྤུ་གུ་གིས་ཧ་གོ་ར། ཨོ་འདི་ངའི་ཨ་ཁུ་ཡིན་ནའི་ངའི་དགེ་རྒན་ཡིན་ནའི་ང་ལ་ལག་པ་འཆང་ནས་ང་ཅིག་བདེ་བོ་མེད་རྒྱུ་འདྲ་བོ་ཅིག་ཆགས་སོང་། ཨ་ནི་འདི་ཡག་པོ་ཡོད་ས་མ་རེད། སྤུ་གུ་གིས་སོ་སོ་བསམ་བློ་ནང་སླེབས་འགྲོ་ར། གཞན་པ་སྤུ་གུ་མགོ་མ་ཚོས་ནས་ཨོ་མི་ཅིག་གིས་གལ་སྲིད་ལག་པ་འདྲ་བོ་འཆང་ཡང་མིན་ན་སོ་སོ་ནུ་མ་ཡང་མིན་ན་གཅིན་པ་བཏང་ས་ལག་པ་འཆང་ན་སྤུ་གུ་གིས་ལག་པ་འཆང་ཡ་ག་འདི་ཡག་ག་རེད་སྡུག་ག་རེད་ཧ་གོ་གི་མ་ར། ཨ་ནི་ཕ་མ་གིས་སོ་སོ་གསང་ནས་སྐད་ཆ་དེ་ཚོ་བཤད་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་སྒང་ལ་སྤུ་གུ་ལ་དཀའ་ངལ་ཅིག་ཡོད་ན་དཀའ་ངལ་གསང་ནས་ལབ་ཡ། སོ་སོ་ཉམ་ཆུང་ཆུང་བྱས་ནས་བསྡད་དེ་མི་གིས་ག་རེ་ལབ་ན་བྱེད་བསྡད་ན་སྤུ་གུ་ཡག་པོ་རེད། ཨ་འདི་ཅིག་ད་ག་འདྲ་ལབ་རེད། སློབ་སྦྱོང་ཅིག་སྤྲད་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། བསྟན་འཛིན་སྐལ་བཟང་ལགས། འདིའི་ཐད་ལ་ཁྱེད་རང་དགོངས་ཚུལ་ཐུང་ཐུང་ཅིག་གསུངས་དང་། བོད་པའི་སློབ་གྲྭ་ཁག་གི་ནང་ལ་ད་དཀའ་ངལ་འདི་རྩ་བ་ཉིད་ནས་མ་ཡོང་བ་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད་པས། དཀའ་ངལ་དེ་ག་འདྲ་བྱས་ནས་སེལ་དགོས་ཀྱི་རེད་པས། ཕྲུ་གུ་ལ་ཡ་སོ་སོ་སྲུང་སྐྱོབ་བྱེད་སྟངས་དེ་བསླབ་དགོས་ཡ་གཅིག་བྱས། དེ་ནས་དེ་ལས་ལྷག་ག་ང་ཚོ་གི་ད་བསམ་བློ་བཏང་དུས་ཙམ་པ་ལ་གནོད་འཚེ་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་ཨོ་ད་གཅིག་བྱས་ན་ཁོ་ལ་ཡ་ཨ་ནི་ཁོ་གནས་སྟངས་དེ་འདྲ་དེ་འདྲ་ཆགས་ནི་ཨ་ནི་གཅིག་བྱས་ན་ཁོ་ལག་པ་ནོར་འཁྲུལ་ཤོར་ཡིན་སྲིད་རེད་ལབ་དེ་འདྲའི་སྐད་ཆ་ཏིག་ཞིག་ཕར་བཞག་བྱས། ད་ནོར་འཁྲུལ་བྱེད་མཁན་དེ་ནོར་འཁྲུལ་ འདི་ལ་ཡ་དཔག་པའི་ཨ་ནི་ཉེས་པ་བཏང་དགོས་ཡ་དང་ཨ་ནི་ང་ཚོ་རང་སྤྱི་ཚོགས་གང་ཟག་གི་ཕྱོགས་ནས་ང་ཚོས་ཀྱི་ད་དང་པོ་ཉིད་ལ་གནས་ཚུལ་དེ་འདྲ་ཅིག་བྱུང་བསྡད་ཀྱི་འདུག་ཕྲུ་གུ་དེ་ཚོ་ལ་ཡ་མྱངས་བསྡད་ཡོད་རེད་ལབ་ནས་ང་ཚོས་ཀྱི་ཁས་ལེན་བྱེད་དགོས་ཡ་ཅིག་བྱས། ཨ་ནི་ད་ལྟ་བར་དུ་ད་བོད་གཞུང་གི་ཡིན་ནའི་རེད། ཚོགས་པ་ཁག་གི་ཡིན་ནའི་རེད། ད་མི་མང་ལ་ཡང་ང་ཚོས་ཀྱི་ད་སློབ་སྦྱོང་སྤྲད་ཡས་ཀྱི་ཐབས་ཤེས་མང་པོ་ཞིག་བཏང་བསྡད་ཡོད་རེད། ཡིན་ནའི་ད་འདི་སྤྱི་ཚོགས་གང་ཟག་གི་ཨ་ནི་བདེ་སྡུག་གི་ཐོག་ལ་ཡང་ཡིན་དུས་ཙམ་པ་ལ་གཞུང་དང་ཚོགས་པ་ཁག་གིས་གཅིག་པུ་གཅིག་དཀའ་ལས་བརྒྱབ་ནས་བྱུང་བསྡད་ཡོད་མ་རེད། སློབ་གྲྭ་ཁག་ལ་ཡིན་ན་སློབ་ཕྲུག་དེ་ཚོ་བྱས། དགེ་རྒན་དེ་ཚོ་བྱས། ཨ་ནི་ད་ཕ་མ་བྱས། གཞིས་ཆགས་ནང་ལོགས་ལ་ཡང་ཨ་ནི་འགན་ལེན་མཁན་དང་ཨ་ནི་མི་མང་ཚང་མ་གིས་ད་མཉམ་དུ་ཤུགས་རྒྱག་དགོས་ཡ་ཁ་ཅིག་ད་གནས་ཚུལ་འདྲ་རེད་བསམ་གྱི་འདུག་ལགས། ལགས། བསྟན་འཛིན་སྐལ་བཟང་ལགས་དང་ཀུན་དགའ་ནོར་འཛོམས་ལགས་གཉིས་ཀྱིས་གཟའ་འཁོར་འདི་ང་ཚོའི་བུད་མེད་ལེ་ཚན་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།